བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གཟིགས་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། སེ་ར་སྐྱིད་ཀྱི་བེ་རི་བསོད་ནམས་དབང་ཕྱུག་ལགས་ཆེད་དུ་གདན་འདྲེན་ཞུས་ཡོད། བེ་རི་བསོད་ནམས་དབང་ཕྱུག་གི་ཐོག་ནས་བར་སྐབས་ནས་བཟུང་། དབྱིན་ཇིའི་སྐད་ཡིག་དང་ཧིན་དིའི་སྐད་ཡིག་ལ་སོགས་པ་གི་ནང་ཡོད་རྒྱུ་གི་ལྟ་གྲུབ་དང་བསམ་བློ་གི་སྐོར་དང་། ཚན་རིག་གི་སྐོར་ལ་སོགས་པ་བོད་ཡིག་གི་ནང་ཕབ་བསྒྱུར་གྱི་ལས་འཆར་ཟིག་སྒྲིག་བཞིན་པ་རེད། དེ་འདྲ་ཡིན་དུས། བེ་རི་རྒན་བསོད་ནམས་དབང་ཕྱུག་ལགས། ཁྱེད་རང་གི་ཐོག་མར་ང་ལ། ཅིག་ཁྱེད་རང་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཁྱེད་རང་གི་ལས་འཆར་གྱི་སྐོར་རེ་ངོ་སྤྲོད་ཟིག་གནང་དང་། ཨ་ནི་རྒན་བློ་བྷེ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ང་ཚོའི་ལས་འཆར་དེ། ད་བར་ལམ་ང་ཚོའི་ཐ་སྙད་འདྲ་བོ་དེ་ལ་ཡིག་སྒྱུར་གྱི་ལས་འཆར་ཟེར་ན་འདྲ། རིག་གནས་ནང་འདྲེན་གྱི་ལས་འཆར་ཟེར་ནས། ད་རྒྱས་བཤད་ཟེར་ན་འདྲ་ཐ་སྙད་ཐོག་བཞག་པ་རེད། རྒྱུ་མཚན་དེ་ག་རེ་ཟེར་དུས་ག་ལ། ད་དེ་སྔའི་ང་ཚོས་ད་ལྟ་བར་དུ་སོ་སོའི་སྐད་ཡིག་ནང་ལ་ཡོད་བསྡད་པའི་གཞུང་ལུགས་དེ་གའི་དེ་སྐད་ཡིག་གཞན་དག་ནང་ལ་ཕར་ཕབ་བསྒྱུར་བྱེད་ཡག་གི་ལས་འཆར་ང་ཚོས་མང་པོ་ཅིག་བསྒྲིགས་བསྡད་པ་ཅིག་རེད། ད་ང་ཚོའི་དུས་རབས་ལ་ད་ང་ཚོས་གཙོ་བོ་ལྷག་པར་དུ་བོད་ནང་ལོགས་ཀྱི་མི་རབས་གསར་པ་དེ་ཚོ་ལ་དམིགས་ཏེ་ང་ཚོས་ད་ཁོང་ཚོའི་བོད་ནང་ལོགས་ལ་སྦྱང་ས་གི་ལམ་ཁ་འདྲ་ཉུང་ཉུང་ཡིན་པ་ཡིན་ཙང་། ང་ཚོའི་ཕྱི་ལོགས་ཀྱི་རིག་གནས་ནང་ལ་ཡོད་བསྡད་པའི་ཕྱི་ལོགས་ཀྱི་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གནས་དེ་གའི་དེ་བོད་ནང་ལོགས་ཚུར་ལེན་ཡག་ཅིག་གི་ལས་འཆར་དེ་འདྲ་ཅིག་ཡིན། ད་འདིའི་ནང་ལོགས་ལ་ང་རང་ཡིན་ན་སྔས་མ་ནས་ཚོར་སྣང་དེ་ཤུགས་ཆེན་པོ་ཅིག་བོད་ནང་ལོགས་ལ་མི་རབས་གསར་པ་དེ་ཚོ་གྲས་དེ་ད་དུས་རབས་ཀྱི་ཤེས་ཡོན་དང་འབྲེལ་བའི་ད་རིག་གནས་འདྲ་མི་འདྲ་ལ་ལྟ་རྒྱ་དང་མཐོང་རྒྱ་ཧ་ཅང་གི་བྱས་བསྡད་པ་སྦྱངས་བསྡད་པ་དེ་འདྲ་ཅིག་རེད་འདུག་སྟེ། ཡིན་ན་ང་ཚོའི་སྐད་ཡིག་ནང་ལོགས་ལ་ནང་པ་སངས་རྒྱས་པའི་རིག་གཞུང་གི་ལྟ་གྲུབ་དེ་གའི་དེ་དཔེ་ཕྱུག་པོ་ཡོད་པ་ཅིག་དཔེ་དག་པོ་ཡོད་བསྡད་པ་ཅིག་མ་གཏོགས། དེ་མིན་ཐ་ན་ང་ཚོའི་ད་ཧིན་དུ་གི་རྩ་བའི་གཞུང་ལུགས་དེ་གའི་དེ་ང་ཚོའི་སྐད་ཡིག་ནང་ལ་མེད་པ་དང་གཅིག་དུས་རབས་ཚན་རིག་གི་གཞུང་ལུགས་དེ་གའི་དེ་མ་ལག་ཚང་བ་ཞིག་དང་ང་ཚོའི་བོད་ཡིག་ནང་ལ་ཕབ་བསྒྱུར་ཐུབ་མེད་པ་དང་གཉིས། དེ་བས་ཀྱང་ད་ནུབ་ཕྱོགས་པའི་གདོད་མའི་ལྟ་གྲུབ་དེ་གའི་དེ་བོད་ཡིག་ནང་ལ་ཕབ་བསྒྱུར་མ་ཐུབ་པ་ཡིན་པ་ཡིན་ཙང་། ད་འདི་གའི་གྲས་དེ་ང་ཚོའི་བོད་ཡིག་ནང་ལ་ཚུར་ཕབ་བསྒྱུར་བྱེད་ཐུབ་ན་བསམ་པ་གཅིག་གིས་སྔས་མ་ནས་ལས་འཆར་དེ་སྒྲིག་ཨ་ཐང་མ་གཏོགས་ཐེངས་མ་མང་པོ་བཏང་མྱོང་ཡོད། ད་ད་ལྟའི་གནས་སྐབས་སུ་སླར་ཡང་ཅིག་བརྩམས་པ་ཡིན་ན། ཅིག་ཕྱོགས་གང་ས་ནས་རྒྱབ་སྐྱོར་རེད། ཁོ་རང་ལ་ཅིག་མིང་གི་སྤུས་ཚད་འདྲ་པོ་ཚང་མ་ཅིག་འདི་ས་རེད་བསམ་པ་དེ་འདྲའི་གི་ཚད་པ་རང་བཞིན་ཞིག་གི་ཐོག་ནས། ད་འདི་འགོ་བཙུགས་བཞག་པ་དེ་འདྲ་ཅིག་ཡིན་བློ་བྷེ་ལགས། བེ་རི་བསོད་ནམས་དབང་ཕྱུག་ལགས། ད་ཁྱེད་རང་གི་སྤྱི་བཏང་གི་ཅིག་འཆར་གཞི་དེ་ལས་འཆར་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ད་ག་རེ་ཅིག་ལབ་ན། རྒྱ་གར་གྱི་རིག་གཞུང་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་ལ་ཡང་ཁོ་རང་ཚོ་ལ་མཚན་ཉིད་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་ཚད་ཐིག་འདྲ་བོ་ལེན་ཡ་དེ་ཅིག་བསྒྱུར་ཡ་ཡིན་ན་ལོ་རེ་རེ་གི་ནང་ཚད་ཐིག་ལེན་ཡ་དང་། ཨ་ནི་ཡང་ཅིག་བསྒྱུར་མཁན་གྱི་མི་དེ་ཚོ་གི་ཅིག་ཚད་ཐིག་ལེན་ཡ་དང་དེ་ཚོ་གི་སྒང་ནས་ཅིག་ཚད་གཞི་འདྲ་བོ་ག་འདྲ་ཅིག་གི་སྒང་ནས་བཞག་གི་ཡོད་རེད། ཅིག་ཚད་ཐིག་ལེན་ཡ་འདྲ་བོ་དེ། རང་རེད་བློ་བྷེ་ལགས། དེ་དྲི་བ་དེ་ཡག་པོ་འདུག་ངས་ད་ནམ་རྒྱུན་ང་ཚོར་སྣང་ག་རེ་ཡོད་རེད་ཟེར་ན། ད་ང་ཚོའི་གི་ནང་ལོགས་ལ་དེ་འདྲའི་གི་ལོ་ཙཱ་བ་བསྒྱུར་ཐུབ་མཁན་གི་མི་མང་པོ་ཅིག་ད་ལྷག་བསྡད་ཡོད་རེད། ད་དེ་ཚོ་ལ་གོ་སྐབས་འདྲ་ཞིག་སྤྲད་མཁན་མེད་ནས་གོ་སྐབས་གནང་མཁན་འདྲ་མཁན་མེད་ནས། གཞན་མ་གཏོགས་གོ་སྐབས་ཤིག་རག་པ་ཡིན་ན་ཁོང་ཚོའི་གི་བསྒྱུར་གི་རེད། བསྒྱུར་ཐུབ་མཁན་མི་མང་པོ་ཡོད་རེད་བསམ་པ་སེམས་ནང་ལོགས། ད་ལྟ་ངས་གི་ཚོད་འདྲ་བོ་བྱས་པ་ཡིན་ན། ལས་ཁུངས་ནང་ལོགས་ལ་མི་སེར་ཡག་པོ་དེ་འདྲའི་སྐད་དེ་མི་བཞི་དེ་འདྲ་ཞིག་སྐད་བཏང་། ས་གནས་སོ་སོ་ལ་བསྒྱུར་ནང་ལ་ཞུགས་མཁན་གྱི་མི་མ་མཐའ་ཡིན་ན་60 70ཅིག་ཏུ་སླེབས་ཀྱི་རེད་བསམ་པ། མདོར་ན་ང་ཚོའི་གི་ལས་འཆར་དེའི་ནང་ལོགས་ལ་རྩོམ་དེབ་གལ་ཆེན་པོ་དེ་འདྲའི་གི་མི་རིགས་གཞན་དག་སྐད་ཡིག་ནང་ལ་ཡོད་བསྡད་པ་དེ་འདྲའི་གི་རྩོམ་དེབ་200 300ཅིག་ང་ཚོའི་བོད་སྐད་ཡིག་ནང་ལ་ཚུར་ལེན་ཐུབ་པ་དང་། དེ་འདྲའི་གི་བོད་སྐད་ཡིག་ནང་ལོགས་ལ་ང་ཚོ་སུས་ལྟ་ན་ཕར་མི་རིགས་གཞན་དག་སྐད་ཡིག་ནང་ལོགས་ཡོད་བསྡད་པའི་རིག་གནས་དེ་གའི་དེ་ཕར་མེ་ཏོག་འདུ་ར་བྱས་ནས་མེ་ཏོག་འདྲ་མི་འདྲ་ལ་ཕར་ལྟ་རྒྱུ་ཡོད་པ་ནང་བཞིན་བྱས་ནས་ལྟ་ཡ་ཅིག་དེ་འདྲ་ཅིག་བྱུང་ན་བསམ་པའི་རེ་བ་དེ་འདྲ་རེད་དེ། རྒན་བློ་བྷེ་ལགས། དེ་ང་ཚོ་དངོས་ཡོད་གནས་ཚུལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མར་བབས་ནས་ད་དངོས་ཡོད་གནས་ཚུལ་གོམ་པ་རྒྱག་ཡོང་དུས་སྒང་ལ། བསམ་པ་ནང་བཞིན་རེད་མི་འདུག་རྒྱུ་མཚན་དེ་ག་རེ་ཟེར་དུས་སྒང་ལ་སྤྱིར་བཏང་ད་ལྟ་བར་དུ་ང་ལ་འབྲེལ་བ་བྱེད་མཁན་ཕལ་ཆེར་མི་60 70ད་ལོ་ཙཱ་བ་བྱེད་ཀྱི་ཡིན་གསུང་མཁན་གྱི་ནང་ཆོས་བསྒྱུར་བསྡད་མཁན་དང་ཨོ་ཙི་ཡག་པོ་ཡོད་མཁན་མི་60 70བྱུང་བསྡད་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ད་ཁོང་ཚོའི་གི་བསྒྱུར་ཡ་དེ་ག་རེ་བསྒྱུར་ཡ་ཡིན་པ་ཚུར་དྲིས་ཡོང་དུས་སྒང་ལ་ངས་བསྒྱུར་ཡ་འདི་རེད་ཟེར་བྱས་ནས། ཨ་ནི་དབྱིན་ཇིའི་ནང་ལོགས་དང་ཧིན་དིའི་ནང་ལོགས་ལ་གཞུང་དེ་ཚོ་ཕར་བཏང་ཡོང་དུས་སྒང་ལ་དེ་ནི་མང་ཆེ་བ་ཅིག་གིས་ཁས་ལེན་མ་ཐུབ་མཁན་ཆགས་འགྲོ་གི་འདུག་རྒྱུ་མཚན་ག་རེ་ཟེར་དུས་སྒང་ནི་ཚན་རིག་གི་གཞུང་ལུགས་དེ་གའི་དེ་ལ་ཨང་རྩིས་ཀྱི་དེ་ནི་ཕ་གི་འགྲོས་དང་དཔེ་མང་པོ་དེའི་ནང་ལ་རྙོག་དྲ་ཡོད་པ་ཡིན་ཙང་ང་ཚོ་ལ་ཚན་རིག་གི་མང་ཆེ་བ་དེ་ཚན་རིག་གི་ཨ་ནི་སློབ་སྦྱོང་དེ་ངས་བྱས་མ་མྱོང་བའི་རྒྱུ་རྐྱེན་གཅིག་བྱས། ཨ་ནི་ལེགས་སྦྱར་གྱི་གཞུང་དང་ཧིན་དུ་གཞུང་དེ་གའི་ནང་ལོགས་ལ་རྒྱ་གར་ལྟ་གྲུབ་གཞུང་དེ་ཚོ་ཕར་ངས་བཏང་ཡོང་དུས་སྒང་ལ་ཡང་ཁོང་ཚོས་ཀྱིས་དེ་ཁས་ལེན་མ་ཐུབ་མཁན་ཆགས། ག་རེ་ཟེར་དུས་སྒང་ལ་ཁོ་རང་ཚོ་ལ་སྔོན་ནས་རྒྱ་གར་གྱི་ལྟ་གྲུབ་སྦྱངས་མ་མྱོང་གསུང་མཁན་ཅིག་གི་རྐྱང་རྐྱང་དོན་ཡོང་གི་འདུག་ཡོང་དུས་སྒང་ལ་ད་ཁོང་ཚོས་ཚུར་ལ་རེ་བ་རྒྱག་ག་རེ་རེད་འདུག་ཟེར་ན། ད་རྩོམ་དེབ་རྩོམ་ཡིག་ན་དོན་བསྡུས་ཀྱི་སྙན་ངག་གི་བཟོ་འདྲ་པོ་དང་། རྩོམ་རིག་གི་བཟོ་འདྲ་པོ་དང་གཅིག་གིས་ང་ཚོ་སློབ་གསོ་གི་བཟོ་འདྲ་པོ་འདི་འདྲས་ང་ཚོས་བསྒྱུར་ཐུབ་ས་རེད། དེ་འདྲས་མེད་པས་ཟེར་བྲིས་ཡོང་གི་འདུག་ད་དེ་འདྲས་ཤ་སྟག་ཏུ་དེ་འདྲས་བསྒྱུར་དགོས་ཡ་མང་པོ་ཡོད་དུ་ཡོད་རེད་དེ། ངའི་ལས་འཆར་ནང་ལོགས་ལ་ཚན་རིག་དང་ལྟ་གྲུབ་དང་དེ་ཚོ་གི་རྩ་བའི་གི་མདོ་དང་གཞུང་དེ་གི་དེ་ཕབ་བསྒྱུར་བྱེད་ཡ་གི་ལས་འཆར་རེད་མ་གཏོགས། མི་རིགས་གཞན་དག་སྐད་ནང་ལ་ཡོད་ཚད་མཐོང་ཚད་ལ་ཕབ་བསྒྱུར་བྱེད་ཡ་གི་ལས་འཆར་ཅིག་ངས་མ་རེད་ལ། གཅིག་ནས་འདི་འདྲས་གི་ལས་འཆར་དེ་ད་ལྟ་རྒྱལ་བ་ཀརྨ་པའི་གི་ལས་འཆར་གཅིག་གི་ནང་ལོགས་ལ་ཡང་ནུབ་ཕྱོགས་པའི་རྩོམ་རིག་དང་འདི་ཚོ་དེ་བསྒྱུར་ཡ་གི་ལས་འཆར་ཞིག་ཡོད་བསྡད་པ་ཅིག་རེད་ཤག་བྱས་ཙང་ངས་གི་ང་རང་མིའི་ནང་བཞིན་གི་དེའི་ཐོག་ལ་འགྲོ་ཡ་དེ་ཏོག་ཙམ་ཅིག་བསམ་པ་ནང་བཞིན་རེད་མི་འདུག་ལོ་བེ་ལ་ཉུང་ཉུང་རེད་འདུག་ཡིན་ན་ཡང་ད་ད་ལྟ་ས་གནས་ས་གནས་ལ་འགྱུར་ནང་ལ་ཞུགས་མཁན་མི་ད་མུ་མཐུད་ནས་ཞུགས་ཀྱི་ཡིན་གསུང་མཁན་ཅིག་གིས་ང་ཚོ་ཏོག་ཙམ་སྦྱང་བརྡར་བྱས་ན་འགྲིག་ས་རེད་གསུང་མཁན་དེ་འདྲའི་མི་འགའ་ཤས་ཡོད། ད་རྡ་རམ་ས་ལ་མི་བཞི་ཙམ་ཕེབས་བསྡད་ཡོད། ཁོང་ཚོས་རྡ་རམ་ས་ལ་ད་ལྟ་མི་བཞི་ཕེབས་མཁན་དེ་ད་དེ་རིང་ང་ཚོའི་མ་གི་ལས་ཁུངས་ལ་ཐོ་རྒྱུག་བྱས་པ་ཡིན། ད་དེ་རིང་ནས་འགོ་བཙུགས་ནས་ཁོང་ཚོས་ཕེབས་ནས་ཚོད་ལྟ་རང་བཞིན་གྱི་ཐོག་ནས། གལ་སྲིད་ཟླ་བ་གཅིག་གཉིས་ཡང་ན་ཟླ་བ་ལྔ་དྲུག་ཚོད་ལྟ་བྱས་ནས་ཏག་ཏག་ཅིག་ཚོད་ལྟ་རང་བཞིན་གྱི་ཐོག་ནས་ཁོང་ཚོས་འགོ་བཙུགས་ཐུབ་ས་ཨ་རེད་མ་རེད་ཚོད་ལྟ་བྱེད་རྒྱུ་ཡིན། གལ་སྲིད་ཁོང་ཚོས་ཕབ་བསྒྱུར་ཐུབ་ས་རེད་བསམ་པ་ཅིག་ཡོད་པ་ཡིན་ན་ང་ཚོ་དེའི་ཉིན་མོ་ནས་ཁོང་ཚོས་ལས་འཆར་དངོས་འགོ་བཙུགས་ནས་ཕབ་བསྒྱུར་བྱེད་ཡ་རེད། ད་འདི་ག་ན་ལོ་པེ་ལ་ད་དེ་རིང་ང་ཚོའི་ཉིན་གུང་རྒྱབ་ལོགས་ལ་རྡ་རམ་ས་ལ་མི་བཞི་ཕེབས་བསྡད་ཡོད། དོགས་བྱས་ནས་ང་ཚོ་ཐུག་འཕྲད་བྱེད་ཡ་གི་དུས་ཚོད་བཟོས་བཞག་ཡོད། ལགས་སོ། བེ་རི་བསོད་ནམས་དབང་ཕྱུག་ལགས། ཨ་ནི་གཅིག་རྣམ་པ་ཚོ་གི་ད་མི་བཞི་ཅིག་ད་ལྟ་ད་འཛོམས་ཡོད་རེད་དེ། གཅིག་རྣམ་པ་ཚོ་གི་བསྒྱུར་བྱ་ཡང་གཅིག་བསྒྱུར་བྱ་དེ་ག་འདྲ་ཅིག་ཡང་ཤེས་བཞག་གི་ཡོད་ན། ད་དཔེར་ཆ་བཞག་ན་ནུབ་ཕྱོགས་ལྟ་བུ་ཅིག་གི་མཚོན་པ་ཡིན་ན་ད་ཅིག་སོ་ཀ་རེ་ཊི་སི་ལབ་ཡ་འདྲ་བོ་དང་ཨེ་རི་སི་ཊོ་ཊལ་དང་དེ་འདྲའི་ཁོ་རང་ཚོ་ནས་བཟུང་ནས་མཁས་པ་མང་པོ་ཅིག་བྱོན་བསྡད་ཡོད་རེད། རྒྱ་གར་ཡིན་ན་ཡང་ད་ཅིག་ཕྱི་རོལ་བ་གི་མཁས་པ་མང་པོ་ཅིག་ཡོད་རེད། ཕྱི་རོལ་བ་གི་ལྟ་གྲུབ་ཀྱི་རྣམ་གཞག་དང་དེ་འདྲ་ཡིན་ན། ཅིག་གཙོ་ཆེ་ཤོས་འདྲ་བོ་ད་ལྟའི་གནས་སྐབས་ཅིག་ཁྱེད་རང་གི་རྒན་ལགས་ཁྱེད་རང་གི་ཡང་ཅིག་ག་རེ་ཟེར་དགོས་རེད་གོ། ཁོ་ཚོ་ལ་སྤྲད་ཡ་དེ་ཚོད་ལྟ་གི་ཚུལ་དུ་སྤྲད་ཡ་དང་དེ་ཚོ་དང་དེ་ཅིག་འགོ་ཚུགས་ཡ་འདྲ་བོ་ག་གི་ཅིག་ནས་འགོ་ཚུགས་གི་ཡོད་ན། རྩ་བའི་བྱས་ན་ངས་ད་གདམ་ཁ་གསུམ་ནང་ལོགས་ཡོད་རེད། ནུབ་ཕྱོགས་པའི་བདེན་མེད་ལྟ་གྲུབ་ད་ལྟ་ལོ་པེ་ལགས་གསུངས་པ་ནང་བཞིན་གྱི་ཨ་རི་སི་ཊོ་ཊལ་གསུང་དང་པི་ལེ་ཊོ་གི་གསུང་དེ་ཚོ་སྡེ་ཚན་གཅིག་བྱས། ཨ་ནི་ནུབ་ཕྱོགས་ཚན་རིག་གི་ནང་ལོགས་ལ་ཚན་རིག་ལ་ཡང་ཁོ་རིམ་པ་འདྲ་པོ་གསུམ་ཡོད་རེད། གཙོ་བོ་སྲོལ་རྒྱུན་དངོས་ཁམས་ཚན་རིག་གི་སྡེ་ཚན་གཅིག་དེ་ནས་ཨོ་ལི་བར་ཨན་སི་ཊན་སྐབས་ཀྱི་ལྟོས་གྲུབ་དང་འབྲེལ་བའི་རྣམ་གཞག་གི་སྡེ་ཚན་གཅིག་དེ་ནས་དུས་རབས་ཚད་རྡུལ་དངོས་ཁམས་ཀྱི་ད་རྣམ་གཞག་དང་འབྲེལ་བའི་ད་རིམ་པ་གསུམ་ཡོད་རེད། དེའི་གསུམ་ཆར་གྱི་རྩོམ་དེབ་ཁ་སང་སྔ་མ་ནང་ངས་སྤྱི་ཚོགས་ནང་ལ་བཀྲམ་ཡོད་རེད། བཀྲམ་པ་ནང་བཞིན་བྱས་ནས་དེ་འདྲའི་ཐོག་ལ་རྟགས་གསལ་བཏང་མཁན་གྱི་མི་དགའ་རོགས་བྱུང་བསྡད་ཡོད་རེད། ད་ཁོང་ཚོས་ཀྱི་བློ་བློ་ལྟ་སྦྱོར་ཚོད་ལྟ་བྱེད་བསྡད་ཀྱི་ཡོད་རེད་དེ། ད་ལྟ་མཐའ་གཅིག་ཏུ་ཁས་ལེན་ཐུབ་མཁན་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། དེ་ནས་ད་དེའི་གི་གཞན་དེ་རྒྱ་གར་གྱི་ལྟ་གྲུབ་རེད། རྒྱ་གར་ལྟ་གྲུབ་ནང་ལོགས་རྒྱ་གར་གྱི་ང་ཚོའི་ནམ་རྒྱུན་བོད་སྐད་ནང་ལ་མུ་སྟེགས་པ་གསུངས་དེ་གི་རྒྱ་གར་གྱི་ད་ལྟ་གྲུབ་ཀྱི་གཞུང་རྩ་བའི་མདོ་དང་དེ་གི་འབྲེལ་བ་གལ་ཆེར་ཆེ་ཚད་ཚང་མ་ཡོད་བསྡད་པ་ཅིག་རེད། དེ་རིང་ང་ཚོ་འདི་ད་མི་བཞི་ཕེབས་མཁན་ཚོས་ད་གདམ་ཁ་བྱེད་ཡས་རེད། ཁོང་ཚོས་གི་ག་རེ་བསྒྱུར་ཐུབ་ས་རེད། སྡེ་ཚན་དེ་གསུམ་ནང་ལོགས་ལ་ག་རེ་བསྒྱུར་ཐུབ་ན་འགྲིག་གི་ཡོད་རེད་མ་གཏོགས། ངས་ཡིན་གཅིག་མིན་གཅིག་འདི་བསྒྱུར་གི་ཟེར་ནས་ཁོང་ཚོས་ལ་སྡེ་ཚན་དེ་གསུམ་ནང་ལོགས་ནས་ང་ལ་ཅིག་ང་རང་རང་གི་ཨུ་ཚུགས་ཀྱི་ཐོག་ནས་དེ་འདྲ་ཞུ་ཡ་གང་མེད། གཅིག་བྱས་ན་ཁོང་ཚོའི་རིགས་གཅིག་གི་རྒྱ་གར་ཧིན་རྡུ་གི་གཞུང་བསྒྱུར་ཐུབ་ཡ་གི་ཡོང་མཁན་རིགས་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཁོང་ཚོས་ཡང་ནུབ་ཕྱོགས་ལྟ་གྲུབ་ཀྱི་ཐོག་ལ་དེ་འདྲ་སྦྱོང་མཁན་གྱི་རིགས་ཡིན་སྲིད་ཀྱི་རེད། གང་ལྟར་ད་དེ་དེ་རིང་ང་ཚོའི་ཉིན་གུང་རྒྱབ་ལོགས་ལ་ཁོང་ཚོས་ལ་གྲོས་བསྡུར་བྱས་ནས་ཨ་ནི་ཁོང་ཚོས་ག་རེ་ཐོག་ལ་བསྒྱུར་ཡ་གི་དོ་སྣང་ཤུགས་ཆེ་ག་ཡོད་པ་དང་། གཞུང་གང་དེ་ཅིག་ཁོ་རང་ཚོ་གི་བསྒྱུར་ན་འཚམས་པ་ཅིག་ཡོད་མེད་ད་ཁོང་ཚོས་གི་ཐག་བཅད་འགྲོ་གི་རེད་རྒན། གི་ད་རྒྱ་གར་ནང་ང་དེང་སང་ང་ཚོའི་བོད་པ་སྐྱབས་བཅོལ་བ་མང་པོ་ཅིག་ཡོད་པ་དང་། ལྷག་པར་དུ་ད་ཅིག་ཧིན་དི་གི་སྐད་ཡིག་དང་དབྱིན་ཇི་དང་དེ་འདྲའི་སྦྱང་མཁན་གི་བོད་པ་མང་པོ་ཅིག་ཡོང་བསྡད་ཡོད་རེད་བ། དེ་འདྲ་སོང་བ་ཡིན་ཙང་ད་ཕལ་ཆེར་ཁྱེད་རང་ལ་ལོ་ཙཱ་བ་གི་ཕྱོགས་ནས་ད་གང་ལ་གང་འཚམ་ཅིག་བོད་ནང་ང་བལྟས་ན་ད་གནས་སྟངས་ཡག་ག་འདྲ་བོ་ཅིག་ཡོད་རྒྱུ་རེད་དེ། ཡང་དེང་སང་གི་མི་དེ་ཚོ་མང་ཆེ་བ་ཅིག་དཔལ་འབྱོར་གི་གནས་སྟངས་འདང་ངེས་ལབ་ན་ད་ཅིག་གླ་ཆ་དང་དེ་འདྲའི་གི་སྒང་ནས་ཅིག་འདང་ངེས་ཅིག་མ་སྤྲད་ན་ལས་ཀ་ཅིག་ནི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དགེ་བཤེས་ལགས་ཀྱིས་ཡང་ཅིག་གླ་ཆ་སྤྲད་ཡ་དང་དེ་ཚོ་ཡང་གྲ་སྒྲིག་འདྲ་བོ་ག་འདྲ་ཅིག་གནང་གི་ཡོད་རེད་ལགས། ཨོ་རེད་ལོ་བེ་ལགས། ད་འདི་ང་རང་ངོས་ནས་བཤད་ན་གྲྭ་པ་གྲྭ་རྐྱང་ཅིག་དེ་འདྲའི་གི་དཔལ་འབྱོར་ཡོང་འབབ་ཆེན་པོ་ཡོང་མཁན་དེ་འདྲ་ཞིག་གང་མེད། ཡིན་དུས་ག་ལ་རེད་དེ། ཡིན་ནའི་ངས་ཏོག་ཙམ་ཚོད་ཚད་ལ་བལྟས་དུས་ག་ལ་ད་བར་ལམ་དེ་འདྲའི་གི་ཐོག་ལ་དགོངས་འཆར་གནང་མཁན་དང་ཕར་བཀའ་འདྲི་ཞུ་དུས་ག་ལ་དེ་འདྲའི་གི་ཐོག་ལ་འགོ་བཙུགས་ཐུབ་ན་ང་ཚོ་གི་རོགས་པ་བྱེད་ཐུབ་ས་རེད་གསུང་མཁན་དེ་འདྲའི་བྱུང་བསྡད་ཡོད་རེད། དཔེར་ན་བོད་ནང་ལོགས་ནས་ཡིན་པ་ཡིན་ན་ཡང་ང་ཚོས་དེ་འདྲའི་གི་ཐོག་ལ་རོགས་པ་བྱེད་ཀྱི་ཡིན་གསུང་མཁན་དེ་འདྲ་འདུག་ཨ་ནི་བོད་ཕྱི་ལོགས་ནས་ཡང་འདུག་དེ་འདྲ་ཡོང་དུས་ག་ལ། ཁ་སང་དང་པོ་ངེད་ཀྱི་བསམ་པ་ལ་རྡ་རམ་ས་ལ་ཕེབས་མཁན་ལས་ཁུངས་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་ལ་ཟླ་བ་ལ་སྒོར་མོ་ཁྲི་གཅིག་ཅིག་བྱས། ཨ་ནི་ཞལ་ལག་དེ་ཡོད་པ་བཟོ་རྒྱུ་བྱས་ཁྱབ་བསྒྲགས་ཏོག་ཙམ་བྱས་པ་རེད་དེ། ཡང་དེ་ཉུང་དྲགས་ཀྱི་རེད་ཟེར་ནས་གསུང་གི་འདུག་ཡང་དེའི་གཞུག་གུ་ཁྲི་1500་ལ་ཏོག་ཙམ་བཞག་པ་རེད་དེ། དེ་ཉུང་དྲགས་ཀྱི་འདུག་གསུངས་པ་རེད། ཨ་ནི་གཞུག་གུ་ལ་ད་དངོས་གནས་ཀྱི་ རྒྱ་གར་གྱི་གཞུང་ལེགས་སྦྱར་གྱི་སྐད་ཡིག་དང་དེ་ཚོའི་ནང་ལ་ཡོད་རྒྱུ་དེ་ཚོ་ཕར་མཐོང་མཁན། ཨ་ནི་སོ་སོའི་གི་ཕར་ཐོབ་པ་མ་ཟད་མི་གཞན་དག་གིས་བསྒྱུར་ཚར་རྒྱུ་དེ་ག་ལ་ཞུ་དག་ཡག་པོ་བཏང་ཐུབ་མཁན་གྱི་མི་ཡིན་པ་ཡིན་ན། ད་ཟླ་བ་རེ་རེ་ལ་ཁྲི་གསུམ་གསུམ་ཨ་ནི་ཕུལ་རྒྱུ་གི་འདུག་སེ་བྱས་ནས་ཐག་བཅད་བྱས་ཁྱབ་བསྒྲགས་འདུག་སེ་བྱས་པ་རེད། དེ་ས་གནས་ས་གནས་ལ་བསྡད་ནས་བསྒྱུར་མཁན་དེ་ཚོ་ལ་གཞུག་གུ་ང་ཚོ་བོད་ཀྱི་ད་བོད་ཡིག་ནང་ལོགས་ལ་མར་བསྡད་ཀྱི་མར་རྩོམ་དེབ་བཏོན་ཡོང་དུས་སྒང་ལ། དེ་གི་ཤོག་ལྷེ་ལ་རྩིས་བརྒྱབ་ནས་ཤོག་ལྷེ་རེ་རེ་ལ་རྒྱ་གར་སྒོར་མོ་500་ཐམ་པ་ཅིག་ཕུལ་ཡག་གི་འདུག་སེ་བྱས་ནས། དེ་སྒང་ལ་ཡར་གོང་སྤར་བ་རེད། དང་པོ་ཡིན་ན་250། 150། 200། 300་དེ་འདྲས་ལབ་པ་རེད། གཞུག་གུ་དེ་ཚོ་ཉུང་དྲགས་འདུག་སེ་བྱས་ནས་ཨ་ནི་500་སྒང་ལ་སྤར་བ་རེད། ད་ངས་བསམ་པ་ད་ཤོག་ལྷེ་རེ་རེ་ལ་སྒོར་མོ་500་རེ་བྱས། རྡ་རམ་ས་ལ་ཕེབས་མཁན་ཅིག་ཡིན་པ་ལས་ཁུངས་ལ་ཟླ་བ་རེ་ལ་ཁྲི་གསུམ་གསུམ་སྤྲད་རྒྱུ་བྱས་ཟེར་བྱས་ཁྱབ་བསྒྲགས་བྱེད་དུས་སྒང་ལ། དེ་ནས་ད་མང་པོ་འབྲེལ་བ་བྱེད་མཁན་དཔེ་མང་པོ་བྱུང་སོང་། བརྡ་ལོག་གི་འབྲེལ་བ་བྱེད་མཁན་མང་རུ་བྱུང་འགྲོ་སོང་སྟེ། འབྲེལ་བ་བྱེད་མཁན་མང་སོང་སྟེ། ཡིན་ནའི་གཞུང་ལུགས་ང་ལ་དགོས་ཡག་གི་བསྒྱུར་དགོས་ཡག་གི་གཞུང་དེ་གའི་དེ་ཕར་བཀྲམ་ཡོང་དུས་སྒང་ལ། དེ་ནས་མང་ཆེ་བ་ཅིག་སྐྱ་སེར་པོ་འདྲ་བོ་ཅིག་དཀའ་ལས་ཁག་པོ་བྱེད་ཀྱི་འདུག་མ་ཟད་ཁོང་ཚོས་བསྒྱུར་ཚར་རྒྱུ་ང་ལ་ཚུར་གནང་བ་རེད། ཤོག་ལྷེ་འགའ་ཤས་ཀྱིས་ཅིག་ཚོད་ལྟ་རང་བཞིན་གྱི་ཚུར་གནང་། དེ་ཚོ་ངའི་ངོ་དེབ་ནང་ལ་བཀྲམ། བོད་ནང་ལོགས་ལ་ད་ལྟ་ང་རང་གི་རྒྱུན་ལྡན་སློབ་ཁྲིད་བྱེད་བསྡད་ས་གི་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་བོད་ནང་ལོགས་མང་ཆེ་བ་རྩོམ་པ་པོ་རྐྱང་རྐྱང་རེད། དེ་ཚོ་ལ་མར་བཀྲམ་བྱེད་དུས་སྒང་ལ་ཨ་ནི་ཁོང་ཚོ་མང་ཆེ་བ་དེ་གི་འགྱུར་འདི་གའི་ལ་ད་དུང་ཡར་རྒྱས་གཏང་དགོས་ཡག་གི་དཔེ་མ་སྲིད་པའི་དེ་འདུག་ག་རེ་ཟེར་ན། གཅིག་ནས་དབྱིན་ཇི་ལ་ཕར་བསྟུན་ཡས་ཆེ་དྲགས་པ་དང་། གཉིས་ནས་ད་དུང་མི་རིགས་གཞན་དག་གི་སྐད་ཡིག་དེ་གའི་དེ་བོད་ཡིག་ནང་ལོགས་ཚུར་ད་ག་རང་ཐད་ཀར་བྲིས་བཞག་པ། དེ་ཚོ་བོད་ནང་ལོགས་ལ་ཀློག་མ་བདེ་བ། གསུམ་ནས་ཁོང་ཚོས་མི་རིགས་གཞན་དག་སྐད་ཡིག་དེ་ལ་ཕར་བསྟུན་ཆེ་དྲགས་འགྲོ་དུས་སྒང་ལ་ཀློག་ཡོང་དུས་སྒང་ལ་ཀློག་མ་བདེ་བ། ཀློག་ན་ཡང་དོན་དག་རྡོག་རྡོག་བྱེད་ཚུལ་གོ་མ་ཐུབ་ཡག་གི་དཀའ་ངལ་ཆེན་པོ་འདུག་ཡར་རྒྱས་མང་པོ་གཏང་དགོས་ཀྱི་འདུག་ཟེར་ནས་ཚང་མ་ཕལ་ཆེ་བའི་གི་དགོངས་འཆར་དེ་འདྲས་རེད་བསྡད་འདུག་ཡིན་དུས་སྒང་ལ། བློ་བྷེ་ལགས་དེ་ཁྱེད་རང་གསུངས་པ་ནང་བཞིན་འདི་དང་པོ་བསམ་པ་ནང་བཞིན་གྱི་སྟབས་བདེ་བོ་ཅིག་རེད་མི་འདུག་དཀའ་ཚེགས་ཆེ་བའི་ལས་ཀ་ཅིག་རེད་འདུག་ཇི་ལྟར་ཡིན་དུས་སྒང་ལ་ང་ཚོ་དཀའ་ཚེགས་ཆེན་པོ་ག་ཚད་ཡིན་མིན་ལ་མ་ལྟོས་པ་བྱས་ནས། གང་ལྟར་དུས་ཀྱི་རིམ་པའི་བརྒྱུད་ནས་ང་ཚོ་ཡར་མར་འབོད་སྐུལ་ཞུས་ནས། གང་ལྟར་མི་གང་དྲག་དྲག་མི་གང་ཡག་ཡག་མཐུན་རྐྱེན་ཡག་པོ་ཡོད་མཁན་དེ་འདྲས་ཅིག་གིས་མུ་མཐུད་ནས་བསྡུ་རུབ་བྱེད་ཐུབ་ན་བསམ་པ་ཅིག་གིས། ད་རེ་བ་དང་ཚད་གཞི་དེ་འདྲ་ཅིག་སྒང་ལ་ཡོད་རེད། དེ་ངས་ལན་གཙོ་བོ་དེ་ད་དཔལ་འབྱོར་གྱི་ཐོག་ནས་ཞུས་པ་ཡིན་ན། ད་ལྟ་བོད་ནང་ལོགས་ནས་གལ་སྲིད་དངོས་གནས་ང་ཚོའི་བསམ་པ་ནང་བཞིན་གྱི་བོད་སྐད་ཡིག་ནང་ལོགས་ལ་བཞག་ན་བཞག་རིན་ཆོག་པའི་དེ་འདྲའི་གི་རིག་གནས་ཕར་སྒྱུར་བྱེད་སྟངས་དེ་སྤུས་ཚད་ལངས་པ་དེ་འདྲ་ཡོད་པ་ཡིན་ན། བོད་ནང་ལོགས་ནས་ཁོ་ཚོས་ག་ཚད་ཐུབ་ཐུབ་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡིན་གསུང་མཁན་འདུག་ལ། ཨ་ནི་ཡུ་རོབ་ནང་ལོགས་ལ་ང་ཚོའི་བོད་པ་གི་ཚོགས་པ་ཅིག་ཡོད་རེད། ཁོང་ཚོས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། ཨ་ནི་ཨ་རི་ལ་ང་ཚོའི་བཀའ་བརྒྱུད་ཀྱི་ཆོས་ཚོགས་ཅིག་ཡོད། ཁོང་ཚོའི་ངོས་ནས་ཡང་ག་ཚད་ཐུབ་ཐུབ་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡིན་དེ་འདྲ་གསུང་གི་འདུག་དེ་ཡིན་དུས་སྒང་ལ་དངུལ་གྱི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་ང་ཚོའི་འགྲིག་འགྲོ་ས་རེད། དཀའ་ངལ་འཕྲད་ས་མ་རེད་བསམ་པ་ཅིག་འདུག་དོན་ལ་ད་ང་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། དངོས་གནས་ཀྱི་ཚད་གཞི་ལངས་པ་ཅིག་བསྒྱུར་ཐུབ་མཁན། བསྒྱུར་ཚར་རྒྱུ་དེ་བོད་སྐད་ཡིག་ནང་ལ་མུ་མཐུད་ནས་བཞག་པ་ཡིན་ན་རིན་ཐང་ཡོད་པ་ཅིག་མ་གཏོགས་གཞན་བསྒྱུར་དཀའ་ལས་རྒྱག་གཞུག་གུ་སྐད་ཡིག་ལ་གོ་རྒྱུ་མེད་བསྡད་པ། གནས་བསྡད་པའི་བཟོ་འདྲ་པོ། འགྱུར་དེ་སྤུས་དག་མེད་བསྡད་པ། དོན་དག་གོ་བ་ལེན་མ་ཐུབ་མཁན་དེ་འདྲ་ཆགས་པ་ཡིན་ན་ན། ཨ་ནི་རང་གཞན་ཚང་མ་འཕྲོ་བརླག་འགྲོ་ཡག་གི་རྒྱུ་ཆ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ཡིན་དུས་སྒང་ལ་བློ་བྷེ་ལགས། ད་ང་ཚོ་དགོས་ཡ་དེ། མཐུན་རྐྱེན་ཡོད་མཁན་གྱི་མི་སྤུས་ཚད་ལངས་མཁན་རང་དགོས་ཀྱི་འདུག་གནད་འགག་དེ་གར་ཐུག་བསྡད་འདུག་ད། ཏན་ཏན་ཡིན་གྱི་རེད། དགེ་བཤེས་ལགས། ཨ་ནི་གཅིག་གི་ད་དེང་སང་ད་དབྱིན་ཇི་སྐད་ཀྱི་ནང་བཤད་ན་ད་digital nomad་ལབ་ནས། སྤྱིར་བཏང་མི་དེ་ཚོ་ཡིན་གཅིག་མིན་གཅིག་གི་ལས་ཁུངས་ནང་ནས་བསྡད་དགོས་ཡ་དེ་འདྲ་སྐད་མེད་པ་གི་ཐོག་ནས། ད་ཅིག་སོ་སོ་གི་ལག་འཁྱེར་གློག་ཀླད་དང་མཉམ་དུ་ག་བ་ཡིན་ན་འགྲུལ་བཞུད་བྱས་ནས་འགྲོ་ཞོར་འདུག་ཞོར་ལ་ཨ་ནི་ཅིག་ལས་ཀ་བྱས་ནས་འགྲོ་བསྡད་ཡ་དེ་འདྲའི་འཛམ་བུ་གླིང་གི་ཧ་ཅང་གི་དར་སྲོལ་ཆེན་པོ་ཅིག་ཆགས་བསྡད་འདུག་དེང་སང་གི་དུས་རབས་ཀྱི་ནང་ད་ལྟ་འདྲ་བོ་ན་ད་ནད་ཡམས་ཀྱི་སྐབས་ཀྱི་དཀའ་ངལ་ཏོག་ཙམ་ཡོད་རེད། མ་གཞི་དེ་འདྲ་ཡིན་དུས་ཡང་ཅིག་ཡིན་གཅིག་མིན་གཅིག་རྡ་རམ་ས་མ་ཡིན་པ་གི་ད་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དང་དེ་འདྲའི་གི་ད་རྒྱ་གར་གི་ས་གནས་ག་ས་ག་བ་ཡོད་རྒྱུ་གི་དེ་ཚོ་ལ་ཡང་ཅིག་ཕར་ཡང་ཡིག་སྒྱུར་བྱེད་ཡ་གི་ཅིག་གོ་སྐབས་དང་། ཨ་ནི་ཁོ་ཚོ་ལ་ཡང་དེ་འདྲའི་གི་འཆར་གཞི་འདྲ་བོ་དགེ་བཤེས་ལགས་རྒན་ལགས་ཁྱེད་རང་གནང་གི་ཡོད་རེད་པས། ད་ག་རང་རེད། དེ་ལྟར་ངེད་ཀྱི་བསམ་པ་ལ་འགྱུར་ནང་ལ་ཞུགས་མཁན་ཡིན་ན་ཡིན་གཅིག་མིན་གཅིག་རྡ་རམ་ས་ལ་དང་ལས་ཁུངས་ལ་ཕེབས་དགོས་ཀྱི་མ་རེད། སོ་སོ་ས་གནས་ག་བ་ཡོད་ན་འགྱུར་ནང་ལ་ཞུགས། སོ་སོས་ཀྱི་ག་ཚད་ཐུབ་ཐུབ་བསྒྱུར་ནས་འགྲིག་གི་ཡོད་རེད། སོ་སོའི་རྒྱུན་ལྡན་གྱི་ལས་ཀ་གཙོ་བོ་དེ་ལས་ཀ་གཙོ་བོ་དེ་བྱེད། ང་ཚོའི་འགྱུར་དེ་ཁོ་རང་གི་དུས་ཚོད་ག་ཚད་རག་རག་ཅིག་ལ་འགྱུར་ནས། དུས་ཚོད་འདི་ནང་ལ་ཚར་དགོས་ཟེར་ཡ་གི་ཚད་གཞི་ངེས་ཅན་རྩ་ནས་མེད་ཅེས་ངས་ཁོང་ཚོ་ལ་ཞུས་བཞག་ཡོད། གལ་ཆེ་ཤོས་དེ་འགྱུར་དེ་སྤུས་དག་ཅིག་ཚད་གཞི་ལངས་པ་ཅིག་འགྱུར་ཐུབ་ཡ་གལ་ཆེན་པོ་ཡིན། དུས་ཚོད་ལ་བྲེལ་བ་མེད། ཁྱོད་རང་གིས་འགྱུར་ཚར་རྒྱུ་ང་ཚོ་ལ་ཚུར་ག་དུས་གནང་ན་དེ་དུས་སྐབས་ལ་ང་ཚོའི་གི་འདི་ནས་གི་ཞུ་དག་སྤུས་དག་ཅིག་བྱས་ནས། འོ་ད་འདི་སྐད་ཡིག་ནང་ལ་བཞག་ན་འགྲིག་གི་འདུག་ཡག་པོ་འགྱུར་འདུག་ཟེར་ཡ་གི་དུས་ཚོད་ཅིག་རག་པའི་ཉིན་མོ་དེ་ནས་ཁྱོད་རང་ལ་འགྱུར་གི་ཡོད་ཟེར་ན་འདྲ། གླ་ཆ་ཆ་ཚང་ཅིག་རྩིས་རྒྱག་རྒྱུ་བྱས། དེ་ནས་ཚུར་དེ་ང་ཚོ་སྐད་ཡིག་ནང་ལ་དེ་ནས་པར་སྐྲུན་བྱས་ནས་བཞག་རྒྱུ་དེ་འདྲ་ཟེར་བྱས་ནས་སྐད་ཆ་བཤད་དུས་སྐབས་ལ་སྤྱིར་བཏང་ཞུ་མཁན་དཔེ་མང་པོ་བྱུང་ཡོད་རེད། གདན་ས་ཁག་ནས་འགྱུར་ནང་ལ་ཞུགས་ཡིན་གསུང་མཁན་མང་པོ་ཡོད་རེད། ཨ་ནི་ལ་དྭགས་ཁུལ་ནས་ཡོད་རེད། སུད་སི་ནས་ཡོད་རེད། ཡུ་རོབ་ནས་ཕེབས་ཡོད་རེད། ཨ་ནི་དེ་སློབ་གྲྭ་ཁག་ནས་ཡོད་རེད། ཁོང་ཚོས་ས་གནས་ག་བ་ག་ས་ནས་ཨོ་བསྒྱུར་ནང་ལ་ཞུགས་ཀྱི་ཡིན། ང་ཚོས་བསྒྱུར་ཡག་གི་ལས་འཆར་དེ་ང་ཚོས་གང་ཐུབ་ཐུབ་བསྒྱུར་ད་ལྟ་གི་ཡིན་གསུང་མཁན་དུ་ས་གནས་མང་པོ་ནས་ཕེབས་བསྡད་ཡོད་རེད་ནས་བློ་བྷེ་ལགས། ལགས་སོ་རྒན་ལགས། ད་ཅིག་སྤྱི་བཏང་གི་དེང་སང་འདྲ་བོ་ཅིག་ཡིན་ན་ད་ཕལ་ཆེར་ང་ཚོའི་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ནང་ནས་ད་ཅིག་རྒྱ་ནག་དང་ཉི་ཧོང་དང་དེ་ཚོ་གི་སོ་སོའི་སྐད་ཡིག་གི་ནང་ཧ་ཅང་གི་ཕྱི་ལོགས་ཀྱི་རིག་གཞུང་མང་པོ་ཅིག་བསྒྱུར་གི་ཡོད་རེད། ཡིན་ན་ཡང་ད་ཁོ་ཚོ་འདྲ་བོ་ཅིག་ད་ང་ཚོ་བོད་པ་ཅིག་ཁོ་ཚོ་གི་དཔལ་འབྱོར་གི་གནས་སྟངས་དང་དེ་འདྲའི་བསྡུར་དགོས་ན་ད་ཧ་ཅང་གི་དཀའ་ལས་ཁག་པོ་ཅིག་རེད་དེ། ང་ཚོ་ཡིན་ན་ད་བོད་ཀྱི་སྐད་ཡིག་དེ་རྒྱུན་འཛིན་བྱེད་དགོས་རེད་ལབ་ནས་ད་བཤད་མཁན་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ད་ཁྱེད་རང་གི་འདི་འདྲའི་གི་ཅིག་ལས་འཆར་ཅིག་བོད་ཀྱི་སྐད་ཡིག་དེ་ཕྱུག་པོ་བཟོ་ཡག་གི་ད་དེའི་ནང་ཕྱི་ལོགས་ཀྱི་རིག་གནས་མང་པོ་ཅིག་བསྒྱུར་ཡག་གི་ལས་གཞི་ཅིག་བརྩམས་ཡོང་དུས་ཁྱེད་རང་གི་རེ་བ་དང་འབོད་སྐུལ་དང་དེ་འདྲ་ཅིག་ང་ཚོའི་བོད་པ་གི་ནང་གི་གནད་ཡོད་མི་སྣ་དང་དཔལ་འབྱོར་ཅན་དང་དེ་འདྲ་ལ་སྐད་ཞུ་ཡ་ཡོད་ཡ། ང་སོ་སོ་གི་རིག་གཞུང་ལ་ཡང་ཅིག་གཅེས་སེམས་ཡོད་མཁན་དེ་ཚོ་ལ། ཨོ་བློ་བྷེ་ལགས། དེ་ཧ་ཅང་གི་གལ་ཆེན་པོ་ཅིག་གསུངས་སོང་། བྱས་ཙང་ང་དོན་ཚན་གཉིས་ནང་ལོགས་ལ་དོན་ཚན་གཅིག་དེ། ངའི་བསམ་པ་ད་དུང་ང་ཚོས་ང་ལ་ཚུར་འབྲེལ་བ་མ་བྱས་རེད་མ་གཏོགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཧིན་དི་དང་སཾ་སྐྲྀཏ་དང་དབྱིན་ཇིའི་ནང་ལོགས་ནས་དེ་འདྲའི་མི་རིགས་གཞན་དག་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གནས་གལ་ཆེན་པོ་དེ་གའི་ཚུར་ཕབ་བསྒྱུར་ཐུབ་མཁན་གྱི་མི་ཏན་ཏན་ཡོད་རེད་དྲན་གྱི་འདུག་རེད། དེ་ཡིན་ནའི་ད་ང་གྲྭ་པ་གྲངས་ཆད་ཅིག་བྱས། ཨ་ནི་ད་ང་དང་འབྲེལ་བ་བྱས་ནས་ངེད་ཀྱི་ལས་འཆར་ནང་ལ་འཛུལ་བ་ཡིན་ན་ཁོ་རང་གི་ཅིག་གི་མཐོང་འདྲ་བོ་དེ་མར་ཆག་འགྲོ་གི་བསམ་པ་འདྲ་བོ་ཅིག་ཨ་ནི་ང་བོ་སི་འདྲ་བོ་ཅིག་ཁོ་རང་དེའི་འོག་གི་ཅིག་གི་བྲན་གཡོག་བཟོ་འདྲ་བོ་དེ་འདྲའི་ཅིག་ཆགས་ན་འགྲིག་གི་མ་རེད་བསམ་པའི་ང་ཚོ་སྤྱི་ཚོགས་ནང་ལ་སྐུ་དྲག་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་ཙང་དེ་འདྲའི་གི་ཆ་ནས་ཡིན་གྱི་རེད་མ་གཏོགས་གཞན། དངོས་གནས་བྱས་ན་ད་ལྟའི་གནས་སྐབས་སུ་མི་རིགས་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡ། རིག་གནས་ཡར་རྒྱས་གཏོང་ཡ། རིག་གནས་ནང་འདྲེན་གྱི་ལས་འཆར་འདི་འདྲས་ལ་སེམས་ཤུགས་དང་རྒྱབ་སྐྱོར་ཡོད་པ་ཡིན་ན་དངོས་གནས་ཞུགས་དགོས་ཡ་འདྲ་པོ་ཅིག་ཡོད་རེད། དེ་འདྲའི་བསམ་བློ་བཏང་རྩ་བ་ཉིད་ནས་མ་བཏང་རོགས་གྱིས། ཞུགས་རོགས་གྱིས་བྱས་ནས་དེ་འབོད་སྐུལ་ཞུ་ཡ་གཅིག་དང་། གཉིས་པ་དེ་ལ་ད་ལྟ་དེ་ད་ངས་བོད་ནང་ལོགས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཀྱི་ཡིན་གསུང་མཁན་དེ་ཡང་ད་འཇིག་རྟེན་ང་ཚོའི་འདྲ་བོ་དེ་འདྲས་ཀྱི་མི་སྒེར་པ་དེ་འདྲས་ཨ་ནི་མི་རིགས་ལ་ལྷག་བསམ་དང་མི་རིགས་ཀྱི་རིག་གཞུང་ཡར་རྒྱས་བཏང་ཡ་གི་ཐོག་ལ་དམིགས་བསལ་གྱི་སེམས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲའི་གྲས་རེད། ཨ་ནི་ད་ལྟ་ཡུ་རོབ་དང་ཨ་རིའི་ནང་ལོགས་ལ་ཡང་ཁོང་ཚོའི་དཔལ་འབྱོར་འབྱོར་ལྡན་ཤུགས་ཆེན་པོ་དེ་འདྲའི་ག་གལ་གྱི་མ་རེད། རོགས་པ་བྱེད་ཀྱི་ཡིན་གསུང་མཁན་ཚོས་ཇི་ལྟར་ཡིན་དུས་ག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་འཆར་འདི་འདྲའི་གི་ཐོག་ལ་ད་དངུལ་གྱི་རྒྱབ་སྐྱོར་གནང་མཁན་ག་ཚད་ཡོད་པ་ཡིན་ན་དེའི་གི་ཚོད་ཀྱི་ལས་འཆར་དེ་གི་དེ་མང་བ་ཅིག་བང་སྒྲིག་ཐུབ་ཡ་དང་། དངུལ་གྱི་རྒྱབ་སྐྱོར་ག་ཚད་ཡོད་པ་དེ་གི་མི་སྤུས་དག་དེ་རག་ཡ་གི་མཐུན་རྐྱེན་དེ་ཡར་འགྲོ་ཡ་ཅིག་གི་དེ་འདྲའི་རེད་འདུག་ཡིན་དུས་ག་ལ། གལ་སྲིད་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་ན། རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ནི་ངས་ང་རང་གིས་དགའ་བསུ་ཞུ་ཡ་ཡིན། ཡིན་པ་ཙམ་དུ་མ་ཟད་པའི་ཁྱོད་རང་རྒྱབ་སྐྱོར་གནང་རྒྱུ་གི་སྒོར་མོ་རེ་རེ་བཞིན་འཕྲོ་བརླག་མ་འགྲོ་བ་བྱས་ན་ང་ཚོས་གང་འགྲོ་སོང་ག་འདྲས་བཏང་ཡོད་པ་དང་མི་སུ་འདྲ་ཞིག་གི་ལག་པ་ལ་སླེབས་ཡོད་པ་དེ་ཆ་ཚང་ཅིག་ཁོ་ང་ཚོ་བླ་མ་ཡིད་བཞིན་ནོར་བུའི་མདུན་ལ་ང་ཚོ་དཔང་དུ་བཞག་ནས་ང་ཚོ་རེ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 ་ལས་ཀ་དེ་ག་དེ་གཙང་མ་བྱེད་ཐུབ་ཀྱི་རེད། བྱེད་ཀྱི་ཡིན་ཟེར་ནས་ངས་དོགས་ཞུ་ཡ་ཡིན། བེ་རི་བསོད་ནམས་དབང་ཕྱུག་ལགས། ད་ཅིག་རྒན་ཁྱེད་རང་གི་ཡང་དེ་གི་སྒང་དགོངས་པ་ཏན་ཏན་ཅིག་བཞེས་ཡོད་རྒྱུ་རེད། ད་ཕྱིའི་གི་སྐད་ཡིག་གི་སྒང་ནས་ཚུར་རེད། ད་ཅིག་བོད་ཡིག་གི་ནང་བསྒྱུར་དགོས་ན་དེང་སང་སྤྱི་བཏང་གི་ག་རེ་ཡིན་ན་དཔལ་འབྱོར་གི་ཅིག་གནས་སྟངས་ཅིག་ཆགས། ད་ཚོང་དང་དཔལ་འབྱོར་དེ་དཔེ་ཤུགས་ཆེན་པོ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ད་ཡང་ཁོ་པི་རའིཊ་ཟེར་གི་རེད་བ། དབྱིན་ཇི་གི་ནང་ནས་ད་ཅིག་དེབ་དེ་ཚུར་བསྒྱུར་ཆོག་མི་ཆོག་གི་ཆོག་མཆན་ཞུ་སྟངས་དང་དེ་གི་སྐོར་ཡང་རྒན་ལགས་ཁྱེད་རང་གི་དགོངས་པ་ག་འདྲ་སེ་བཞེས་གི་ཡོད་ན། འགྱུར་ནང་ལོགས་ལས་ཀ་བྱེད་དུས་ག་ལ་དེ་ཡང་གནས་ཚུལ་གལ་ཆེ་ཤོས་གཅིག་གི་ཆགས་བསྡད་འདུག་ག་རེ་ཟེར་དུས་ག་ལ་ཁོ་རྩོམ་དེབ་པར་སྐྲུན་བྱས་བཞག་དུས་ག་ལ་དེ་འདྲ་བའི་པར་སྐྲུན་དེ་སྐད་ཡིག་གཞན་དག་ཅིག་ནང་ལ་བསྒྱུར་ཡོང་དུས་ག་ལ་དེ་པར་སྐྲུན་མཁན་དེ་ལ་ཡ་དེའི་བདག་དབང་དེ་ང་ཚོས་གི་པར་སྐྲུན་བྱེད་ཆོག་གི་རེད། ག་ས་ང་ཚོའི་སྐད་ཡིག་ནང་ལ་བསྒྱུར་ཆོག་གི་ཆོག་གི་མ་རེད་ཟེར་ནས་དེ་བཀའ་འདྲི་ཞུ་དགོས་ཀྱི་འདུག་དེ་ཆོག་མཆན་དེ་ཞུ་དགོས་ཀྱི་འདུག་ཇི་ལྟར་ཡིན་དུས་ག་ལ་ད་ང་ཚོས་གལ་སྲིད་གཞུང་ལུགས་གང་ཞིག་བསྒྱུར་ཡག་གི་འགོ་བཙུགས་སོང་ན་དེ་འདྲ་བའི་གཞུང་ལུགས་ཕ་གི་རྩ་བའི་ཕ་གི་ལ་གཞུང་གང་ལེན་ཡོད་ན་དེ་གི་ཐོག་ལ་ཁོ་པི་རའིཊ་ཡོད་ཡ་ཡིན་པ་ཡིན་ཙང་དེ་སུ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་དེ་ལ་འབྲེལ་བ་བྱས་ནས་ང་ཚོ་དེ་གི་མདུན་ནས་ཆོག་མཆན་ཞུ་ཡག་གི་རྩིས་གཞི་དང་དེ་གི་འགྲོ་སྟངས་ཚང་མ་ཅིག་ང་ཚོས་གི་འགོ་ཚུགས་བསྡད་ཡོད་ཞུ་ཡ་ཡིན། སྤྱི་བཏང་གི་ལས་གཞི་འདི་ལྟ་བུ་དེ་ང་ཚོས་དེང་སང་གི་ཁ་ཚ་དགོས་གཏུག་གི་ད་ཅིག་དངོས་གནས་དྲང་གནས་ཀྱི་བོད་ཡིག་དེ་དུས་རབས་21པའི་ནང་གནས་ཐུབ་དང་མི་ཐུབ་ཀྱི་གནད་འགག་ཅིག་ཐུག་གི་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་དེ་ཕྱུག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལྟ་གྲུབ་ད་རྙིང་པ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ད་ལྟ་གྲུབ་རྙིང་པ་ནུབ་ཕྱོགས་ཡིན་ན་འདྲ་རྒྱ་གར་ཡིན་ན་འདྲ། ཡིན་ན་ཡང་ཡང་ཅིག་དེང་སང་གི་དཔེ་དེ་ཅིག་དེབ་གསར་བ་ད་དེང་སང་གི་དུས་རབས་རང་དང་འབྲེལ་བ་ཡོད་རྒྱུ། སྤྱི་ཚོགས་རང་དང་འབྲེལ་བ་ཡོད་རྒྱུ་གི་ཡང་ཕྱིའི་སྐད་ཡིག་གི་ནང་ཧ་ཅང་གི་དེབ་མང་པོ་ཅིག་ཉི་མ་རེ་རེ་བཞིན་དུ་ཐོན་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཡང་ཅིག་ཁྱེད་རང་གི་ལས་འཆར་དེ་རྒྱ་སྐྱེད་ཀྱིས་དེ་འདྲའི་གི་སྒང་མ་འོངས་པ་ན་ཡང་འཆང་ཡ་དང་དེ་འདྲའི་གི་འཆར་གཞི་འདྲ་བོ་ཡོད་ན། འདི་ང་ལ་དེ་འདྲའི་གསུང་མཁན་འགའ་རེ་བྱུང་སོང་སྟེ། གཅིག་ནས་བོད་ནང་ལོགས་ལ་ཡང་དེང་དུས་ཀྱི་མི་སྐད་གྲགས་ཅན་གྱི་རྩོམ་ཡིག་འདྲ་མི་འདྲ་དེ་འདྲའི་ཕབ་སྒྱུར་བྱེད་མཁན་ཡང་མང་པོ་འདུག་བོད་ནང་ལོགས་བསྒྱུར་ཚར་བ་མང་པོ་ཅིག་བོད་ནང་ལོགས་ནས་ཚུར་པར་རྒྱག་བཏང་ཡོང་གི་འདུག་ཨ་ནི་བཙན་བྱོལ་ནང་ལོགས་ལ་ཡང་ང་ཚོའི་གི་ཚོགས་པ་ཆེ་ཆུང་ལ་མ་བལྟས་པའི་སྡེ་ཚན་མང་པོ་ཅིག་གིས་དེ་འདྲའི་གི་རྩོམ་ཐ་རེ་ཐོ་རེ་དེ་འདྲའི་བསྒྱུར་བསྡད་ཀྱི་ཡོད་རེད། ཨ་ནི་ངས་གོ་ཡ་ལ་ད་ནི་ཀརྨ་པའི་ལས་འཆར་ནང་ལོགས་ལ་བརྒྱ་རྩ་བརྒྱད་ཟེར་ཡ་གི་ ནུབ་ཕྱོགས་སྐད་ཡིག་ནང་ལ་ཡོད་བསྡད་པའི་རྩོམ་རིག་དང་སྙན་ངག་དང་ད་རྩོམ་རིག་སློབ་གསོ་གིས་མཚོན་པའི་འདི་འདྲའི་གི་རྩོམ་དེབ་108་ཐམ་པ་ཅིག་བསྒྱུར་ཡག་གི་ལས་འཆར་ཅིག་བརྩམས་ཡོད་རེད་ཟེར་བྱས་ནས་དེ་འདྲ་ཅིག་གོ་སོང་། ད་ག་ཚོད་འགོ་བཙུགས་ཡོད་མེད་མི་ཤེས། བྱས་ཙང་ད་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་མི་ཚོས་བཤད་སྲོལ་ལ་ཡ། ད་རྩོམ་ཡིག་ཅིག་ཕབ་སྒྱུར་བྱེད་དུས་སྐབས་ལ་མ་ལག་ཚང་བ་ཅིག་བང་བསྒྲིགས་ནས་ཅིག་བསྒྱུར་མ་ཐུབ་པ་ཡིན་པ་ཡིན་ན། དེ་ཀློག་ཡོང་དུས་སྐབས་ལ་མི་རིགས་དེ་གི་སྐད་ཡིག་ནང་ལ་དེ་ཀློག་མཁན་ཚོས་ཕར་ཕྱོགས་རིག་གནས་དེ་མ་ལག་ཚང་བ་ཅིག་ཀླད་པའི་ནང་ལ་གོ་ཐུབ་ཀྱི་མ་རེད། དཔེར་ན་རྒྱ་གར་ནཱ་ལེནྡྲའི་གི་གཞུང་དེ་གའི་དེ་ང་ཚོ་བོད་ཚོས་གི་ཧྲ་ཐག་ཐག་ཅིག་གོ་ཐུབ་ཡ་དང་། ཨ་ནི་ལོ་མང་པོའི་རིང་ལ་དཔེ་ཆ་བལྟས་ནས་རྩོད་སྒྲུབ་བྱས་ཡོད་བསྡད་པ་དེ་ག་རེ་ཟེར་དུས་ག་ནི། ཁོ་མ་ལག་ཚང་བ་ཅིག་བོད་སྐད་ཡིག་ནང་ལ་ལེན་བཞག་ཡོད་པ་ཡིན་ཙང་། དེ་གཞི་ནས་རེད་ཤག་མ་གཏོགས་གཞན་ཟླ་བ་གྲགས་པའི་གི་གསུང་གཅིག་གཅིག་པོ་ཞིག་མ་གཏོགས་ལེན་མེད་པ་ཡིན་ན། ད་ནི་ནཱ་ལེནྡྲའི་གི་གཞུང་ལྷག་པར་དུ་ནི་དབུ་མ་པའི་གི་གཞུང་དེ་གི་ཚང་མ་ཅིག་ཁོག་སྒྲིག་དགོས་ན་སྒྲིག་མ་ཐུབ་ཅིག་ཆགས་ཀྱི་ཡོད་ས་རེད། ཡིན་དུས་ག་ལ། ང་ཚོ་གལ་ཆེ་ཤོས་གཅིག་ཡིན་བསམ་བློ་ནི་འཁོར་དགོས་ཀྱི་འདུག་མི་སྐད་གྲགས་ཆེན་པོ་ཅིག་རེད། དེ་གི་རྩོམ་དེབ་དེ་ད་ལོ་རྩོམ་དེབ་སྐད་གྲགས་ཆེ་100་ཐམ་པ་ནང་ལོགས་ལ་ཨང་དང་པོ་སླེབས་ཡོད་རེད། གཉིས་པ་སླེབས་ཡོད་ཟེར་གོ་ཡོད་དུས་ག་ལ། འོ་ད་དེ་བསྒྱུར་བྱས་ན་འགྲིག་ས་རེད་བསམ་པ་ཅིག་གི་ཚོར་སྣང་སླེབས་དེ་འདི་གི་ད་ཕན་མ་ཐོགས་ཨེ་ཐོགས་གལ་མ་རེད་དེ། ཡིན་ནའི་མི་རིགས་གཅིག་གི་སྐད་ཡིག་ནང་ལོགས་ལ་རིག་གནས་གཞན་དག་ཅིག་གི་ཕ་གི་སྒྲོམ་གཞི་ཚང་བ་ཅིག་ལེན་དགོས་བྱུང་ན། དེ་འདྲའི་གི་ག་བ་ག་ས་ནས་ཆ་རྩོམ་དེབ་གཅིག་གཉིས་བསྒྱུར་ཏེ་དེ་གི་ཕན་ཐོགས་རྒྱུ་ཟེར་གི་ཞེ་དྲག་མེད་པ་འདྲ་པོ་ཅིག་དེ་འདྲའི་ཅིག་བརྩི་གི་འདུག་ལ། ངས་ལྟ་ན་དེ་འདྲའི་ཅིག་ཕལ་ཆེར་རེད་ཤག་དྲན་གི་འདུག་ཡིན་དུས་ག་ལ་བློ་བྷེ་ལགས་ངས་གི་རྩོམ་དེབ་ཐ་རེ་ཐོ་རེ་ལས་བསྡད་པ་མ་ཡིན་པ་བྱས་དམིགས་ཡུལ་དེ། ཆོས་འབྱུང་དེ་དང་དེ་གྲུབ་མཐའ་དེ་དང་དེ་གི་རྩ་བའི་མ་ལག་ཚང་བ་བྱས་ན་རྩ་བའི་མདོ་དེ་གི་འགྲེལ་བ་དེ་གི་བང་བསྒྲིགས་ནས་ཚུར་ལེན་དགོས་དྲན་པ། ད་གོང་སྒྲིག་སྟངས་དང་འཆར་གཞི་སྒྲིག་སྟངས་དེ་འདྲ་ཅིག་ཡིན། ལགས་སོ་རྒན་ལགས། ད་ཅིག་གི་དེང་སང་གི་དུས་སྐབས་འདྲ་བོ་ཅིག་གི་ད་སྤྱིར་བཏང་གི་ཧ་ཅང་གི་འཁྲུག་ཆ་དོད་པོ་རེད། ད་ཅིག་སྤྱིར་བཏང་གི་ད་དེ་འདྲའི་གི་ལྟ་གྲུབ་གི་རྣམ་གཞག་དང་དེ་འདྲའི་དོ་སྣང་བྱེད་ནི་ཡོད་ཀྱང་ཡོད་པ་རེད་ལ། ཡང་ཅིག་བྱས་ན་ཉུང་ཉུང་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་ཐུགས་རེ་འདྲ་བོ་གནང་སྟངས་བྱས་ན་མ་འོངས་པ་ན་ཅིག་ཁྱེད་རང་གི་དེ་ཅིག་འགྱུར་དང་དེ་སོགས་ཅིག་ང་ཚོའི་སྤྱི་ཚོགས་ནང་ཁྱབ་སྤེལ་འདྲ་བོ་ཡོང་ཡག་གི་ཅིག་ཐུགས་རེ་འདྲ་བོ་ག་འདྲ་ཅིག་གནང་གི་ཡོད་ན། ད་གལ་སྲིད་ད་ལྟ་ད་རྒྱ་གར་གྱི་རྩ་བའི་གྲུབ་མཐའ་མདོ་དང་དེའི་གཞུང་ལུགས་དེ་གའི་དེ་ཕབ་སྒྱུར་བྱས་པ་ཡིན་ན་དེ་མང་ཆེ་བ་ཅིག་བོད་ནང་ལོགས་ལ་དེང་སང་དཔེ་ཆ་ལྟ་ས་གི་དགོན་པ་ཁག་བཤད་གྲྭ་དང་གདན་ས་ཁག་དེ་གའི་ནང་ལ་སློབ་གཉེར་བྱེད་མཁན་ཚོས་ད་དངོས་གནས་དྲང་གནས་ཁོང་ཚོ་ལ་དུས་ཐོག་ཆར་པ་ནང་བཞིན་ཆགས་བསྡད་ཡོད་རེད། ཁོང་ཚོས་ལྟ་གི་རེད། རྒྱ་གར་ནང་ལོགས་བྱས་པ་ཡིན་ན་གདན་ས་ཁག་དང་བཤད་གྲྭ་ཁག་ནང་ལོགས་ལ་ཨ་ནི་གྲྭ་བཙུན་ཚོས་དོ་སྣང་བྱེད་ཀྱི་རེད། དོ་སྣང་མ་བྱེད་ཁ་མེད་རེད། ག་རེ་ཟེར་ན་ང་ཚོའི་གཞུང་ལུགས་ནང་ལོགས་ལ་དེ་ཚོའི་གི་རྣམ་གཞག་འབུས་འབུས་རེ་མེད་པ་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་མ་ལག་ཚང་བ་ཅིག་མེད་པ་ཡིན་ཙང་ད་དངོས་གནས་ཀྱི་ཕྱི་རོལ་པ་ཟེར་ན་འདྲ་མུ་སྟེགས་པའི་གཞུང་དེ་དང་དེ་ཆ་ཚང་ཅིག་ཀློག་ཡོང་དུས་ག་ལ་ད་ནི་ད་གཞི་ནས་ད་ང་ཚོའི་སྐད་ཡིག་ནང་ལ་སྔས་མ་ལ་འབུས་འབུས་ཡོད་བསྡད་པ་དེ་དག་འདི་འདྲ་ཞིག་རེད་འདུག་བསམ་པ་ཅིག་གི་ཚོར་སྣང་དམིགས་བསལ་ཅིག་རག་འགྲོ་གི་ཡོད་པ་ཡིན་ཙང་། ད་ལྟ་གྲུབ་ཀྱི་དེ་འདྲའི་གི་སྡེ་ཚན་དེ་ཚོ་གྲས་དེ་ཁོ་བོད་ཕྱི་ནང་གཉིས་ཀ་ལ་གཙོ་བོ་ཆེ་ཤོས་དེ་ད་དགོན་པ་ཁག་ཨ་ནི་ལྟ་གྲུབ་དང་འབྲེལ་བའི་སློབ་གྲྭ་ཁག་དེ་གའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་གི་ངས་དོ་སྣང་ཡོང་གི་རེད་དྲན་གྱི་འདུག་དེ་མིན་ད་ནུབ་ཕྱོགས་པའི་ལྟ་གྲུབ་ཟེར་ཡ་དང་ཚན་རིག་ཟེར་ཡ་འདི་ཚོ་གྲས་དེ་སྤྱིར་བཏང་དགོན་པ་ནང་ལོགས་ལ་འདུག་ལ། ཨ་ནི་མི་སྐྱ་གི་ནང་ལོགས་ལ་ཡང་འདི་ཚོ་སྤྱིར་བཏང་དོ་སྣང་ཆེན་པོ་ཡོད་ས་གི་ཚོང་ཞིག་འཁེལ་བསྡད་ཡོད་པ་ཡིན་ཙང་། ངས་ད་ལྟ་བར་དུ་བོད་ནང་ལོགས་ལ་སྐད་འཕྲིན་རེད། ད་ལྟ་དེ་མིན་པ་ལྡིང་ཊོག་ཟེར་ཡ་གི་དྲ་ལམ་དེ་གའི་བརྒྱུད་ནས་ད་ལྟ་བར་དུ་ཨ་ནི་ལྟ་གྲུབ་དང་ཚན་རིག་དང་ཆོས་ལུགས་སྐོར་དེ་གའི་དེ་ཁྲིད་ནས་ད་ལོ་གསུམ་བཞི་འགྲོ་ཚར་བ་རེད། ལགས་སོ། དེ་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་བོད་ནང་ལོགས་མི་རབས་གསར་པ་དེ་ཚོ་ཞེ་དྲག་གི་དོ་སྣང་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ངས་འགོ་བཙུགས་དགོས་ཡ་ཡ་དོན་ཆགས་བསྡད་ཡོད། ལགས་སོ། རྒན་ལགས་དྲི་བ་མཐའ་མ་གཅིག་གི་ད་ཅིག་དེ་འདྲའི་གི་ཡིག་སྒྱུར་ཅིག་བྱེད་ཡ་ཡིན་ན་ད་ཤུགས་ཆེན་པ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། སྔོན་མ་ང་ཚོའི་བོད་ཀྱི་ཅིག་བཀའ་དང་བསྟན་བཅོས་དེ་ཚོ་བསྒྱུར་ཡ་ཡིན་ན་ད་ཅིག་ད་པཎྜི་ཏ་དང་དེ་ག་ནང་བཞིན་གི་ནི་ལོ་ཙཱ་བ་དེ་འདྲའི་ཟུང་འབྲེལ་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཤུགས་ཆེན་དཔེ་ཚད་ལྡན་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་རྒན་ལགས་ཁྱེད་རང་གི་བསྒྱུར་རྒྱུ་དེ་ཚོ་ད་ང་རང་གི་མཐོང་བ་ཡིན་ན་བསྒྱུར་ནི་མང་པོ་ཅིག་འགྱུར་གཙང་མ་གཅིག་གི་མི་འདུག་དེ་འདྲའི་སྤྱིར་བཏང་གི་ང་ཚོའི་བོད་པའི་སྤྱི་ཚོགས་ནང་འགྱུར་མང་པོ་ཅིག་དཔེ་ག་རེ་ཟེར་དགོས་རེད། འགྱུར་སྤུས་དག་པོ་དེ་འདྲ་ཡོང་གི་མི་འདུག་དེ་འདྲ་ཡིན་དུས་འགྱུར་དེ་སྤུས་དག་པོ་ཅིག་ཡོང་ཡ་ལ་ཤུགས་ཆེན་གི་ཅིག་ཡང་ཞིབ་འཇུག་བྱེད་ནི་གི་དེ་འདྲའི་གི་ཅིག་ཤུགས་ཆེན་པ་དང་དེ་འདྲའི་ཚད་ལྡན་དེ་འདྲའི་གྲ་སྒྲིག་ཡོད་ན། བྱས་ཙང་བློ་བྷེ་ལགས་ངས་ཀྱི་རྡ་རམ་ས་ལ་ལས་ཁུངས་ནང་ལ་ཁ་ས་དང་པོ་མིའི་ནང་ལོགས་ལ་མི་བཞི་སྐད་བཏང་ཡ་མི་བཞི་དེ་དེ་འདྲའི་གི་ཐོག་ལ་ཞེ་དྲག་སྤུས་དག་བཏང་ཐུབ་མཁན་ཁོང་ཚོའི་གི་བརྒྱུད་ནས་སློབ་སྟོན་ག་འདྲ་ཞིག་རག་པ་ཡིན་ན་འོ་ད་དེ་གདེང་ཚོད་ཡོད་པ་འདྲ་བོ་ཅིག་གི་དེ་འདྲའི་ཅིག་གི་མི་བཞི་རག་ན་དྲན་གི་ཡོད་རེད། རེད་དེ་ཡིན་ནའི་བློ་བྷེ་ལགས་བསམ་པ་ནང་བཞིན་རེད་མི་འདུག་ལས་སླ་པོ་དེ་འདྲའི་གི་མི་རག་གི་མི་འདུག་ལ། དེ་འདྲའི་ཡོད་པ་ཡིན་ན་ཡང་མི་དེ་ཚོ་གྲས་དེ་ས་གནས་ས་སྟེང་ལ་ཁོ་ལས་ཀ་ཡོད་པ་ཡིན་ཙང་ཁོང་ཚོའི་ལས་ཀ་དེ་གཡུག་ནས་འདི་སླེབས་ཡ་ཁག་པོ་རེད། རེད་དེ་ཡིན་ནའི་ད་ང་ཚོའི་ཤོག་གུ་བསྒྱུར་ཚར་དུས་སྐབས་ལ་ད་མི་གང་དྲག་དྲག་ལ་སྐད་ཆ་དྲིས། དེ་བས་ཀྱང་ད་གཙུག་ལག་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ལ་ཨ་ནི་གང་དྲག་དྲག་ཅིག་སྤྱན་འབུལ་ཞུས་ནས་ད་ཁོང་ཚོའི་གི་རྗེས་ནས་ཞུ་དག་དེ་ག་འདྲས་འདུག་ཨ་ནི་ཁོང་ཚོའི་གི་དངོས་གནས་གི་ད་འདི་ཞུས་བཞག་པ་འདི་གི་ཐོག་ལ་ཡ་ཨ་ནི་ཡ་ཁོང་ཚོ་ལ་ཞུ་དག་ལྟ་རོགས་གྱིས་ག་འདྲས་འདུག་ཟེར་སློབ་སྟོན་ཡ་ གླ་ཆ་འདྲ་པོ་ཅིག་ཡར་ཞུས་བཞག་པ་དེའི་རྒྱུད་ལ་ནི་ཁོང་ཚོའི་ངོས་ནས་འོ་དེ་ཡག་པོ་འདུག་ཟེར་འགན་འཁུར་ཐུབ་ཡ་དང་། འོ་ད་དེ་ཁྱོད་ཚོའི་སྐད་ཡིག་ནང་ལ་བཞག་ན་འགྲིག་འདུག་གསུང་ཡ་གི་དེ་འདྲའི་གི་སྡིངས་ཆ་རག་ཐུབ་ཡ་གི་མི་སྣ་དེ་འདྲའི་གི་མདུན་ནས་སློབ་གསོ་དང་སློབ་སྟོན་ཞུ་ཡ་གི་ལས་འཆར་ཅིག་བསྒྲིགས་བསྡད་ཡོད། སེ་ར་བྱེས་ཀྱི་བེ་རི་རྒན་བསོད་ནམས་དབང་ཕྱུག་ལགས་ཀྱིས་ང་ལ་དེ་རིང་ཁྱེད་རང་གི་ལས་འཆར་གྱི་སྐོར། ཡིག་སྒྱུར་གྱི་ལས་འཆར་གྱི་སྐོར་རེ་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།